ང་ཚོ་ཡང་འགྲོ་དེ་རེད་ད། གོ་དེ་རེད་ལེ། ངའི་ཨོ་ཊོ་ནང་འགྲོ་དེ་རེད་ལེ། ང་ཚོ་ཨོ་ཊོ་གསུམ་ལ་ཡོད། ཨོ་ཊོ་གསུམ། ཨོ་ཊོ་གསུམ་ནང་ནས་ནི་ང་མཉམ་དུ་སུ་རེད། Welcome back. ཨ་ཙི་རང་ལུ་བའི་བྱ་མ་རང་སོང་རོ་བྱ། ཨ་ནི་དེ་ཨོ་ཊོ་གཅིག་གི་སྒང་འགྲོ་དེ་ད་ཡི་གེ། ཨོ་ཊོ་གཅིག་རྒྱབ་སླེབས་གོ། ཨ་ནི་ཡང་ང་ཚོ་འགྲོ་དེ་རེད། ག་རེ་ད་རེས་སན་ཌེ་རེད། Today is Sunday. So you know Sunday is fun day. You know Sunday is fun day. So we are heading to L Village swimming pool again. ཨ་ནི་སྟོན་གོ་ད་རེས་ཉི་མ་ཡང་ཆུ་ད་རྒྱས་མེད་ད། ད་ང་སའི་ཨ་མ་ཁོང་ཚོ་དགའ་བོ་བྱེད་ཀྱི་ད་འོ་དེ་གི་ཅིལ་བྱེད་འགྲོ་གི་ཡོད། ད་ང་རང་ཚོ་གི་ཡུལ་ལྗོངས་ཅིག་སྟོན་གོ། This is our Kollegal view. ཨ་ནི་དེ་ད་རྙོག་དྲ་ཅི་ཡོད་མ་རེད། ཝར་ཡོད་མ་རེད། འཛིང་ཆ་ཡོད་མ་རེད། དེ་འདྲའི་ཁམས། དེ་འདྲའི་སྐྱིད་པོ་ཡོད་རེད། ལེ་ལེ་བྱས་ནས། ང་ཚོ་རང་འཇམ་ཐིང་དེ། རེད་པ་ད་རེད། ད་ང་ཚོ་པླན་འཁྲུགས། པླན་འཁྲུགས་ད་གོ་བ་འགྲོ་ཡི། གོ་བ་མཉམ་དུ་ལ་སུ་མཉམ་དུ་འགྲོ་རེད་གོ་བ། དེ་གོ་བ་གཅིག་དེ་འགྲོ་གི། ད་ཞྭ་མོ། ཞྭ་མོ་གྱོན་རོགས་ཨ། ད་རིང་གང་ལེ་དང་ལ་ལོ་ཀོ་མེན་ཊི་ལ་བྲིས་ཨ། ཀའོ་བོའི་ཞྭ་མོ་ཞིག་གྱོན་རོགས། ཀའོ་བོའི་ཞྭ་མོ་ཞིག་གྱོན་ར། ཨ་ནི་ང་ཚོ་པླན་འཁྲུགས་ད་ཨེལ་ཝི་ལེཇ་འགྲོ་མ་རེད་གོ་བ་འགྲོ། ཨ་ནི་ང་ཚོ་གི་ཧོལ། ཀོ་མུ་ནི་ཊི་ཧོལ། ཨ་མ་རེད། ང་ཚོ་གི་གཞིས་ཆགས་ཀྱི་ཐོག་ལ་ཡུལ་ལྗོངས་ཅིག་ལ་ད་ལ། ད་མི་ཤེས་ཀྱི་རེད། ངོ་ཤེས་ཀྱི་མ་རེད་ལ། ངོ་ཤེས་ཀྱི་མི་འདུག་ཨ། འདྲ་པོ་འདྲ་པོ། འདྲ་པོ་འདྲ་པོ་མཐོང་གི་ཡོད་རེད། མཐོང་གི་རེད་ཤི། ད་རེས་ར་གཟའ་ཉི་མ་ཕུལ་པེག་རེད། གཟའ་ཉི་མ་ཕུལ་པེག་རེད་དེ། དཀོན་མཆོག་གསུམ་ད་ཁྱོད་རང་པོ། ཨོ་ཡ། འོ་ཚང་མ་ལེན་པ་བཟོས་ཚར་ཉམས། ག་རེ་ད། ཚང་མ་དེ་ད་རེས་ཡོད། ཚང་མ་པེག་ཡིན་ན་མ་ཟད་དེ་ང་རང་ཚང་མ་དེ་དེ་ལེ་ལེ་བཞིན། ད་རེས་ང་ཚོ་གེང་ཡོད་ཆེན་པོ་རེད་ད་གེང་། གེང་ཆེན་པོ་ཡོད་ར་ནི། ད་རེས་ང་ཚོ་ནང་ལ་ཁ་ལག་ཟ་ཆོག་མི་འདུག་ཁ་ལག་ཟ་ཆོག་མི་འདུག་དེ་དེ་དེ། སྙིང་རྗེ་རོ་ཆེ་ཆེ་འདུག་བ་ཅ་འདི་ཚོ་ད། བ་ཨེ་གེ་ད་རེས་ད་རེས་ཟེར་ན་ཕུལ་པེག་རེད། ཧོའི། Oh my God. སྙིང་རྗེ། སྙིང་རྗེ་འདི་བུ་མོ། ང་མེད། གི་དེ་ལ་སླེབས་ས་ད་ཆུ་བརྒལ་ཏེ་ཁ་ལག་ཅིག་མངགས་སླེབས་ཡིན་པ། ཨ་ཙི་རོང་ཨ་ནི། ཁ་ལག་ཅིག་མངགས་ནི་ངས་ཡུལ་ལྗོངས་ཅིག་སྟོན་གོ་ལོ། ཨེ་རེད་འདི། ང་རང་ཚོ་གི་འདི་དེ། ཨ་མ་ད་ཉི་མ་གཉིས་གསུམ་ཆར་པ་རྒྱག་ས་ར་གནམ་གཤིས་ཡོད་ཀྱི་མི་འདུག་གོ། ད། ཨ་འདི་ཨ་ཙི་རོ། नमस्ते. ཨ་ཙི་རོ་ང་རང་གཉིས། ཨོ་ན་མ་སྟེ། नमस्ते, नमस्ते। आप जा रहा है। हम दोनों, देखो मेरा। ओए। དར་ལྕོག་དོ། དེ་ནས་ཐོན་གྱི་རེད། སུ་མིན་གང་ནས་མཐོང་གི་དང་། ཇ་ཁང་མང་པོ་འདུག་ད་ད། ཡིན་གཅིག་ཐུག་མ་རེད། ག་ཡ་མ་རེད། ཅེས། བསྟན་གཅིག་གི་བའི། ང་ཚོ་ལེ་མོན་སོ་ཌ་རེད། དང་པོ་སི་ཊར་ཊིང་ནས། བསྟན་གཅིག་གི་ཆུ་ལེས་ཏེ། ཨ་མ་ཨེ་འདྲ་གྲང་མོ། འདི་གོ་རེད། ཨ་ཡིན་གྱི་སྐད་དང་། བསྟན་གཅིག་གི་བསྟན་གཅིག་གི་ཅེས། ཁོང་ཚོ་སྤུ་གུ་ཆུང་ཆུང་ར་ཉག་སྨེ། ནོར་མལ་གོ་ལ་ནོར་མལ། ཨོ་ད་ང་ཚོ་དེ་ད་རིང་ལེ་ལེ་སྐྱིད་པོ་བྱས་བསྡད་དེར། སོབ་སོབ་བྱས་ཚང་མ། ཨ་འདི། ཚང་མ་སོབ་སོབ་བྱས་འདི་ར། Lollipop, lollipop, chicken lollipop. རྒྱ་གར་མང་ཆེ་ལས་ད་རེད་ད། རྒྱ་གར་དཀོན་མཆོག་གསུམ་པོ་མཁན་ལས་ད་མ་ལས་ད། མོ་ཧི་ཏོ་ཆེ། ཝའི། ཀ་ཅི་བར་ད། ཨོ་ཆེ། མོ་ཧི་ཏོ་མོ་ཧི་ཏོ། མོ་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 མོ། ཚང་མ་ར་གིབ་ད་ར་ཆེ། སྙིང་རྗེ། ད་ད་ད་ད། ཨ་ཡེ། དོན་ཅོས། ད་རེ་ད་ར་གིབ་ད་ར་ཆེ་ཨ་མ་ཁོ་ཚོ་ད། དམིགས་བསལ་ཨ་མ་ད་གིབ་ད་ར་ཆེ། གནམ་གཤིས་དཔེ་སྐྱིད་པོ་ཆགས་ས་མ་འཇོག་འཇོག་རྒྱ་གར་ཨེ་ནི་མང་པོ་ལི་ད། ད་རེས་རྒྱ་གར་གྱི་ཨིད་རེད་ད། ཨིད་ག་ཅི་དུས་ཆེན་བྱས་མཉམ་དུ་ལ་རྒྱ་གར་ཡོད་མང་པོ་ལི་འཇོག་ཡོད་ཚོར་གཅིག་གི་མ་ལ། One, two, three. Two. Two, three. ཨ་ནི། ད་ད་ད། ད་ད་ད། རྩ་བ་ད་ཡོད་ཀྱི་ཆུ། ཨོ་ཡ་ད། ཨེ་ད་རེད་ད། ཨེ་ད་རེད་ད་འཇོག་འཇོག་གཟའ་ཉི་མ་ར་ཨེ་འཇོག Sunday fun day དངོས་གནས་རེད། ད་ད་ཡོད་ཟིན། རྒྱ་གར་དུ་ཟོས་འཇོག་ད་ཡོད། ཨ་མ་ད་སྐྱིད་ད་ར་བྱེད་སྤུན་སོང་། འདི་ལས་འཇོག་ས་གར་དུ་ད། ཁོ་ར་སྔོན་པོ་ཆུ་རྒྱས་དོ་མི་འདའ་ཡེ་འཇོག་ལེས་ལེས། གཏིང་རིང་ས་ཁྲིད་སྐོར་དང་གཏིང་རིང་ས་ལ། ཁོ་ཚོ་ཁྱོ་ས་མར་ས། ཁྱོ་ས་མར་ས་ད་ད། ཁྱོ་གོ་མར། Two, three, woo! ད་ང་ཚོ་ཚར་རེད། ཨ་ཡ་ད་རེས་ཞྭ་མོ་ལ་སི་ལ་ར་ཨེན་ཌིང་ཨ་གྱོན་གོ་རེད་ལེ། ད་ཅི་ཁྱེད་གྱོན་ཅ་རམ། ཨ་ལེ་ཆུ་རྒྱས་ས། ང་ཚོ་རྒྱས་ན་ཡོད་རྒྱས་དེ་ཤེ། ཝེ། ཨ་ཅག་ཉི་མ་ཚ་ད་འདི་ནས་ཡང་འགྲོ་ཡིན་པ། ཌིར་ཊེ་ནལ་རྩ་ལ་ཀོ་ཕི་འཐུང་ག་ཞིག་འགྲོ་ཡིན། ངའི་ཞྭ་མོ་དེ་ལ་ཁྱེད་ཚོ་ཆེད་ལས་མ་རྒྱག་རོགས་གྱིས། ཞྭ་མོ་དེ་ང་དང་པོ་རྙེད་ས་ནང་ལ། ད་འགྲོ་ཡི་ཆེད་དུ་ཡར་འགྲོ་ཡིན་པ། ཡང་ཚེ་རོགས་ང་རང་གི་རང་འཇགས། ཨ་ནི་དེ་ནི་མ་ཌིར་ཊེ་ནལ་རྩ་ལ་ཀོ་ཕི་རོ་ཞིག་འཐུང་བ་འགྲོ་ཡིན། ཡང་དེ་ནི་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། བའི། ཨ་མ་སྐྱིད་པ་རླུང་བུ་རླུང་བུ་སོང་། ད་དེ་ནས་ཡང་འགྲོ་སྐོར་ད་ཡི་སྒང་ལ། ང་ཚོའི་གི་ཀོ་ལི་གལ་གི་དེ་དང་གེ་སི་ཧའུ་སི། ཨོ་དེ་ཕོ་བྲང་། ང་ཚོའི་གི་འདི་རེད། ཀོ་མུ་ནི་ཊི་ཧོལ། ཧོལ་ད་ཧོལ་རྒྱབ་ལོགས་རི་ག་འདྲ་ཀྱིམ་ནོག་ད། ཨ་ནི་འདི་ག་རེ། མཆོད་རྟེན། There we go. ཨ་ན་རེ་མཆོད་རྟེན་འདི་ནས་ཨ་འགྲོ་ཡར་ད་ཡི་གེ་གང་ལ། ད་གེ་སི་ཧའུ་སི་ད་ག་འདྲ་ཀྱིམ་ནོག་ཝའོ་མཆོད་རྟེན་དེ། གེ་སི་ཧའུ་སི་རྒྱབ་ལོགས་འགྲོ་སྐོར་ད། ཕོ་བྲང་། ཕོ་བྲང་གི་དར་ལྕོག་དེ་ནི། དེ་ལ་རྒྱ་གར་བཞུགས་ཡོད་ས་ད། གེ་སི་ཧའུ་སི་ད་ག་ནས་ཀྱིམ་ནོག་ཉི་མ་ཉི་མ་ད་ད། ཨ་མ་མ་མ། ཌིར་ཊེ་ནལ་གི་ཅི་ནང་ལས་ཡོང་རྒྱ། བི་ཏ། ཨ་ནི་ཨ་མ་དང་། ཨ་ནི་ཆེན། དོན་འགྲོ་མ། ང་ཚོ་ཚང་མ་དེ། ཨ་ཚེ་རོགས་དང་ཚེ་ཇེ་རུ། ཨ་ཚེ་རོགས་དང་ཚེ་ཇེ་རུ་ལེས། ཨ་ནི། ཨེ་འདྲ་བྱེད་ད། ཨ་གི་འདི་ཡ་ཡོད་ཉན་པ་བྱེད། ཨ་ཚོ་དེ་ཚང་མ་འདི་སྒུག་དེར་ད། ཇ་དང་། ཇུས་དང་འཐུང་ཟེ་ལ་ཟེ། མོ་རང་ཡོད་རེད་མཉམ་དུ། མོ་རང་ནམ་རྒྱུན་ཀེམ་ར་ཤའི་འགྲོ་རེད་ད་ད་རེས་རྒྱ་ཐོག་བྱེད་པ། ཀོན་ཌོག་ལིས། ཀོན་ཌོག་རེད། པོན་ཌོག་ལིས་ཅིག་ས་གང་ཤེས། ཨོ་ཡ་ད་དེ་ཇུས། Is here. ཟ་ད་ཅིག་ཟ་ད་ཏའི། ཨོ་ཇུ་རེད་འདི། ཇུ་བ་ཇུ་རེད། འདི་ཞྭ་མ་གི། Cheers, cheers, cheers. Cheers. Oh yeah. Cheers. ད་ཟ་བར་ད། ད་ཅི་ནི་ན་སྟེ། ད་ཅི་ནི་ན་ས་ལ། ཨོ་ད་མ་དེ་བི་ཡང་སི་པན་སེ་ཀེན་རའུན་རེད། མ་དེ་སི་པན་དེ། དེ། མ་དེ་སི་པན་སེ་ཀེན་རའུན་རེད། དཀོན་མཆོག་གསུམ་ད་རེས་དེ་ལ་མ་དུ་ཅི་ལི་ལ་བཞག་ཡིན་ས། དེ་ད་མྱངས་སོ། སི་པན་ཚང་མ་པེག་བྱས་ཏེ་བཞག་མ་དེ་སི་པན་བཙོང་བ་ད་ཁྱོད་ཚོ་སི་པན་དགོས་ན་སི་པན་ང་ལ་ཨོ་ཌར་བྱེད་མ་ཤེས་དེ། མ་དུ། མ་དེ་བི་སི་པན་མ་ད་མ་དུ་སི་པན། མ་དེ་མ་དུ་ཅི་དེ་ཚང་ནང་ཧོམ་མེ་ཌི་རེད་ད་ནང་བཟོས་རྒྱུ་མ་དེ་བི་ཨ་མ་སྨྱོན་པ་རོ་ར་མ་དེ། ཨ་མ་ཁོ་རང་རྐང་པ་བརྐྱངས་བསྡད་དེ་རྐང་པ་བརྐྱངས་ལེ་ལེ་ཕྱིན་ནས་ཨ་མ་གྲངས་ཀ་བརྩི་མཁན་ཨ་མ་སི་པན་ག་ཚོད་འདུག་གྲངས་ཀ་བརྩི་མཁན།